འོ་བོད་རྒྱ་ལོ་དྲ་ཚོམས་ནང་ལ་ཡོད་པའི་ཚོགས་མི་3000་ཙམ་འདུག་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨན་ད་ཁ་ས་གྲོས་ཚོགས་ངོས་ནས་རྒྱལ་བ་རིན་པོ་ཆེ་ལ་སྙན་ཞུ་ཕུལ་ནས་ཨ་ནི་རྒྱལ་བ་རིན་པོ་ཆེ་གིས་ད་བཀའ་གསལ་པོ་ཕེབས་འདུག་ག་ཨ་ནི་རྩ་ཁྲིམས་དགོངས་དོན་གཞིར་བཟུང་ཨ་ནི་འགྲོ་དགོས་རེད་ཟེར་ནས་བཀའ་གནང་འདུག་ག་ཁོང་གསུངས་པ་བདེན་པ་རེད། རྩ་ཁྲིམས་གཞིར་བཟུང་དངོས་གནས་གོམ་པ་རྒྱག་དགོས་ཀྱི་ཡོད་རེད། རྩ་ཁྲིམས་གཞིར་བཟུང་གོམ་པ་རྒྱག་དགོས་ན་འོས་བསྡུ་དང་པོ་དེ་སྤེན་པ་ཚེ་རིང་དགོངས་པ་ཞུ་དགོས་རེད་ཞུ་ཡ་ཡིན་ར། ཁོ་ནག་ཉེས་མེད་རེད་ཞུ་ཡ་ཡིན་ར། རྩ་ཁྲིམས་དེ་འགལ་བསྡད་ཡོད་རེད་ཞུ་ཡ་ཡིན་ར། ཁོ་དགོངས་པ་ཞུ་དགོས་ཀྱི་རེད། གཉིས་པ་དེ་ཟླ་བ་ཚེ་རིང་དགོངས་པ་ཞུ་དགོས་རེད་ཞུ་ཡ་ཡིན་ར། ཁོ་རྒྱ་གར་ཁྲིམས་ཁང་ནང་ལ་ཐུག་ཆོག་ནག་ཉེས་མེད་རེད་ཞུ་ཡ་ཡིན་ར། ཨ་ནི་སྤྱི་རྒྱུ་སྒེར་བདག་བྱེད་མཁན་མི་དེ་འདྲས་ཨ་ནི་ཁྲིམས་ཁང་ནང་ལ་ཁ་མཆུ་ཡོད་ཞུ་མཁན། རྒྱ་གར་ཁྲིམས་ཁང་ནང་ལ་ཁ་མཆུ་ཡོད་ཞུ་མཁན་མི་གཅིག་ཨ་ནི་བར་བརྒལ་ཚོགས་གཙོ་དང་སྤྱི་འཐུས་བྱེད་ཡག་གི་འོས་བབ་ཡོད་མ་རེད་ཞུ་ཡ་ཡིན་ར། ཨ་ནི་འདི་དགོངས་པ་ཞུ་དགོས་ཡོད་ཞུ་ཡ་ཡིན་ར། གསུམ་པ་དེ། ཁྲིམས་བཤེར་རྫུན་མ་གསུམ་དེ་མར་དགོངས་པ་ཞུ་དགོས་ཡོད་ཞུ་ཡ་ཡིན། དགོངས་པ་ཞུ་དགོས་མ་རེད། མར་ཕུད་དགོས་ཡོད་ཞུ་ཡ་ཡིན། ག་ཟེར་ན་གྲོས་ཚོགས་གསུམ་ཆ་གཉིས་ཀས་ཐག་གཅོད་བྱེད་ཆོག་གི་འདིའི་ཐོག་ལ་ཨ་ནི་མར་འགྲོ་ཚར་བ་ལ་ཡར་བཞག་མཁན་སུ་རེད། ཟུར་པ་ཡིན་ཟེར་མཁན་མི་རེ་ཟུང་མི་ངན་རེ་ཟུང་གཅིག་གིས་ཡར་བསྐོས་བཞག་རེད་བ། འདི་རྩ་ཁྲིམས་དང་འགལ་བསྡད་ཡོད་རེད་བ། འདི་གས་དེ་དགོངས་པ་ཞུས་རེད་བ། འདི་ཚོ་དགོངས་པ་ཞུས་མར་ཕུད་དགོས་ཀྱི་རེད། མར་ཕུད་དགོས་ཀྱི་རེད། འོ་འདི་གས་ཚང་མ་བྱས་གཞུག་ལ་ཨ་ནི་གྲོས་ཚོགས་ཚོགས་ནས་ཨ་ནི་རྩ་ཁྲིམས་གཞིར་བཟུང་ལག་ལེན་ག་རེ་བསྟར་ན་འགྲིག་གི་རེད་ཞུ་ཡ་ཡིན། རེད་བ། མི་འདི་གས་དེ་ལ་འགུལ་སྐྱོད་མ་བརྒྱབ་པ་ཡིན་ན་རྩ་ཁྲིམས་གཞིར་བཟུང་ལག་ལེན་བསྟར་ཡ་གས་ལྷག་ཡོད་མ་རེད་ཞུ་ཡ་ཡིན་རེད་བ། འོ་དེ་འདྲ་ཅིག་ཞུ་ཡ་ཡིན། ལགས་སོ།